आं बिदिखायनोथ' बे सिङाव मावनो हाया आङो, सिङाव। མཐོང་འདུག་རྣམ་པ་ཚོ། འདི་ང་ད། ངས་ག་རེ་བྱས་རྣམ་པ་ཚོ་ཧ་གོ་གི་ཡོད། ངས་ཅིག་སྟོན་དགོས། འདི། འདིའི་ཐོག་ང་ག་རེ་བྱས་འགྲོ་གི་ཡོད་ཟེར། རྐང་རྗེས་བྱས་འགྲོ་གི་ཡོད་ཟེར། ཧང་གོ་མ་གྱོན་བྱས། ད། བླ་རྒན་ཁྱོད། ཧང་གོ་ག་རེ་བྱས་ན་མ་གྱོན་དེ་གང་འདྲ་འདི་རེད། ཧང་གོ་མ་གྱོན་དེ་འདྲ་འགྲོ་ཡ་དེ་གནས་རྟགས་རེད་ཟེར། ད་དུས་སུ་ལབ་སྲིད་མདོག་ཁ་པོ་ར་རེད་དམ། ཡིན་ནའང་། དེ་ལབ་ན་ཡང་། རྣམ་པ་ཚོ་གིས་ར། སོ་སོ་རང་བཞིན་ལྷན་སྐྱེས་ཀྱི་བསམ་བློ་ཁུར་བཞག་རྒྱུ་ཅིག་རེད། ཡིན་ནའང་རྒྱུ་མཚན་རྣམ་དག་ཅིག་ཞེ་དྲག་ཅིག་ད་འགྲངས་ཐུབ་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ང་ཡང་འཛམ་བུ་གླིང་མི་ཚང་མ་ཧང་གོ་གྱོན་གྱི་ཡོད་རང་ཧང་གོ་མ་གྱོན་ཅན་དུས་སུ་འགྲོ་ཟེར། དེ་ཡང་ཅིག་རྒྱུ་མཚན་རྣམ་དག་ཅིག་འགྲོ་མདོག་ཁ་པོ་མ་རེད། ཡིན་ན་ཡང་ངས་རྣམ་པ་ཚོར་ཅིག་ཞུ་བ་ཡིན་ན། ང་ཚོ་རྐང་པ་འདི་འདྲས་ར། རེད་དམ། བ་ཕྱུགས་དང་ནང་ལྐོག་གི་འདི་མགོ་ལ་སུ་ཏི་ཡོད་ར། སུ་ཏི་ཟེར་ན། གི་དེ་མགོ་ལ་རུས་པ་བཏགས་འདུག་ཨ། ང་ཚོ་ལ་རུས་པ་ག་རེ་བྱས་ནས་མེད་ཟེར། དང་པོ་དྲི་བ་གཅིག་རེད་འདུག་ཨ། ད་དེའི་ཆ་ནས་ང་ཚོ་ཅི་ཧང་གོ་ནང་ཅི་ད་གྱོན་ནས་ང་ཚོ་གོང་ནས་ཨ་ནི་ང་ཚོ་སུ་ཏི་མེད་མཁན་ཆགས་འགྲོ་རེད་ཟེར་ཆོག་དེ་ན་དེ་ཡང་ཅི་རེད་མི་འདུག་ག་རེ་ཟེར་ན་ང་ཚོའི་རྐང་པ་དེ་ཚོ་མགོ་ནང་ལོགས་འདི་སྦྲང་མ་གི་བཟོ་ལྟ་ན་སེན་མོ་དེ་འདྲ་ཅིག་འདུག་དེ་ལ་བརྟེན་ནས་ག་རེ་ཟེར་ན་ང་ཚོ་འོག་གི་སུ་ཏི་དེ་དང་པོ་ཉིད་ནས་ང་ཚོར་མེད་པ་ཅིག་འོ་བསམ་བཏང་ཐུབ་པ་འདྲ་ཅིག་རེད། ད་ཡིན་ནའང་དེ་འདྲའི་གི་སྦྲང་མ་འདི་གི་བཟོ་ལྟ་ན་དེ་འདྲ་ཡོད་ན། ག་རེ་ཟེར་ན་ང་ཚོ་ཤ་གཟན་ཟེར་གཅན་གཟན་འདྲ་བོ་ཅིག་རེད། ག་རེ་ཟེར་ལག་པར་སྦྲང་མ་རྐང་པར་སྦྲང་མ་དེ་ནས་ཁ་ལ་མཆེ་བ་དེ་ཚང་མ་ཡོད་སོང་ཙང་ང་ཚོ་ཤ་གཟན་ཟེར་གཅན་ཅིག་དང་གཅན་གཟན་འདྲ་བོ་ཅིག་རེད་ཟེར་ཚན་རིག་པ་རིགས་ཅིག་གིས་འདུག་ཟེར་འགྲེལ་བཤད་རྒྱག་གི་ཡོད་རེད། ད་ང་ཚོ་རྒྱུ་མ་དང་དེ་འདྲ་གི་གནད་དོན་ག་རེ་བཤད་ཡོད་རེད། ང་ཚོ་ཤ་གཟན་དང་ཤ་མེད་གཉིས་ཀ་ཟ་མཁན་གྱི་དུང་བ་སེམས་ཅན་ཅིག་རེད་ཟེར་དེ་ཡང་བཤད་ཡོད། ཡིན་ན་ཡང་ད་ང་ཚོས་བཟོ་ལྟ་ག་རེ་ཡོད་པ་དེ་གས་དེ་འགྲེལ་བཤད་རྒྱག་གི་མེད། ད་ང་ཚོ་ག་རེ་རེད་ཟེར་བ་ཡིན་ན། འདི་འདྲ་བྱས་ན་ང་ཚོ་ཧང་གོ་མ་གྱོན་འགྲོ་ཡ་ཅིག་ཡོད་ར། དེ་ཧང་གོ་མ་གྱོན་འགྲོ་ཡ་གི་ང་ཚོས་ཁྱི་དང་ཁྱུང་ཟེར་ཅིག་ཡོད་ར། དེའི་ཐོག་བསམ་བཏང་ཡིན་ན། ད་ཡིན་ནའང་སྨན་པ་མང་པོ་ཅིག་གིས་ཟེར་ན་མི་འདུག་སྨན་པ་རིགས་ཁ་ཅིག་གིས་ཁོ་ཚོས་ཞིབ་འཇུག་ནང་བྱས་བརྟག་དཔྱད་ནང་བྱས་འདུག་བྱས་ཏེ་ཁོ་ཚོས་ད་ནང་ང་ཚོ་འདི་ཧང་གོ་དེ་མ་གྱོན་འདུག་བྱས་ནས་འགྲོ་དུས་ནང་ས་ཐོག་འགྲོ་དུས་ནང་ང་ཚོ་ནང་འོ་དེ་འདུག་ལབ། ཁེ་ཕན་ཅིག་འདུག་ལབ། ཁེ་ཕན་ག་འདྲ་འདུག་ལབ་དེ་ན་དེ་རེད་ཤག་ལབ། ད་ང་ཚོ་ལ་ཨ་ནི་དེ་དགོས་ཀྱི་འདུག་ཟེར། ལ་གློག་དགོས་ཀྱི་འདུག་ཟེར། ལུས་ལ་གློག་རྒྱུག་མེད་སོང་ཙང་ད་ལྟ་ཆ་ནས་བྱས་པ་ཡིན་ན་འཛམ་བུ་གླིང་མི་ཚང་མ་གིས་ཨ་ནི་ཧང་གོ་བཟོ་ཧང་གོ་གོན་ཧང་གོ་གི་མཐིལ་ལ་འཇིག་རྒྱུ་འདུག་བྱས་ཡོད་དུས་ན་ཨ་ནི་ས་གང་གི་ཡོད་པའི་གློག་དེ་ང་ཚོ་ལུས་རྒྱུག་ཐུབ་མི་འདུག་ཟེར། དེ་གཉིས་བར་འབྲེལ་བ་བཅད་བཞག་འདུག་ཟེར། འབྲེལ་བ་དེ་བཅད་ཡས་ཀྱི་ཉེར་ལེན་ལ་བརྟེན་ནས་ཨ་ནི་ང་ཚོ་ནད་ན་ཚ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་ཟེར་ཁོ་ཚོ་འགྲེལ་བཤད་དེ་རྒྱག་གི་འདུག་དེ་དངོས་གནས་རྒྱུ་མཚན་ཅིག་ལྡན་འདུག་ཟེར་ད་ན་ཅིག་ད་དེ་འདྲའི་གི་ང་ཚོའི་ལུས་ནང་ད་ང་ཚོས་ཡང་ཁོ་ཚོས་བཤད་ཚད་ཁོ་ན་ད་ཡོད་མ་རེད། ང་ཚོས་བསམ་བཏང་དགོས་ར། ང་ཚོའི་ལུས་གློག་དགོས་དང་དགོས་མ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོས་གློག་གི་འཇལ་ཆས་དེ་ཚོ་བེད་སྤྱོད་བཏང་འོང་ནས་ང་ཚོའི་ལུས་ག་ས་གར་གློག་རྒྱུག་གི་ཡོད་པ་དེ་ད་ང་ཚོས་འཕྲུལ་ཆས་ཆུང་ཆུང་ཅིག་སྒང་བརྟག་དཔྱད་བྱས་པ་ཡིན་ན་ང་ཚོ་ཚོར་ཐུབ་ཀྱི་རེད། ད་ང་ཚོའི་ལུས་ནང་ཝ་ཊི་ཅིག་ག་ཚོད་ཡོད་རེད། གློག་འཁོལ་ཡག་གི་ལྕགས་རྡུལ་དེ་ཚོ་ག་འདྲ་ག་འདྲ་ཡོད་རེད་ཟེར། ད་དེ་ཚོ་རིགས་ཅིག་རྩིས་བརྒྱབ་ན་ད་ཞིག་དེ་ཟབ་པོ་ཕར་འགྲོ་གི་མེད་ཨང་། གང་ལྟར་ཀྱང་ང་ཚོའི་ལུས་ནང་གློག་རྒྱུག་གི་ཡོད། ཨ་ནི་ཡ་ཅེ་ཟླ་གཅིག་ཕྲ་ཕུང་དང་ཟླ་སྣེ་ཕྲ་ཕུང་དང་དུས་ཚོད་ཕར་ཚུར་ནང་ཨ་ནི་གློག་བརྡ་དེ་ཚོ་དང་དཔེ་ཧ་ལས་ཀྱི་ཕལ་ཆེར་ནི་ཨ་ནི་ཅེ་ཨོ་ད་སྤྱི་ཚོགས་ཅིག་ནང་ལས་རྙོག་དྲ་ཚ་བ་ནང་ཅིག་ཀླད་པ་དེ་ཚོ་ཕར་ལྟ་འགྲོ་བ་ཡིན་ན་དེ་འདྲའི་གི་གློག་རྒྱུག་ཡ་དང་དུ་ཅི་ཡོད་ར་ཧ་ལས་ཀྱི། དེ་ནང་གི་མདོར་བསྡུས་པ་ཡིན་ན་ང་ཚོའི་ལུས་ནང་ལོགས་ནང་ང་ཚོ་གློག་རྒྱུག་གི་ཡོད་པ་དེ་གློག་ག་ལ་གང་འཚམ་ཅིག་གློག་དེ་འདྲ་གི་རྒྱུག་གི་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད་རེད་ད། དེ་འདྲ་སོང་ཙང་ང་ཚོའི་ལུས་ལ་གློག་དགོས་པ་དེ་དེ་གཏན་འཁེལ་རེད། ད་ཨ་ནི་ས་ཐོག་གི་གློག་དང་ང་ཚོའི་གི་ལུས་གཉིས་བར་དུ་ནང་ད་ལྟ་ང་ཚོའི་བར་སྐོར་ནས་ཧང་གོ་མི་འགྲོ་བ་མེད་གི་ཧང་གོ་གི་ནང་ལོགས་ནང་དེ་ནས་ག་རེ་རེད་ཟེར་བ་ཡིན་ན་ད་ལྟ་དེ་བྱས། ཨོ་དེ་ཚང་མ་དེ་ལྗིད་སྣོན་ལྗིད་སྣོན་ཚར་རེད། དེ་ནས་ལྗིད་ཀྱི་ག་རེ་ཟེར་ན་ང་ཚོ་ལུས་དང་ས་གཉིས་བར་གློག་གི་འབྲེལ་ཐག་དེ་བཅད། དེ་ཡི་རྐྱེན་བྱས་ནས་ད་ང་ཚོ་ཨ་ནི་ན་ཚ་མང་པོ་ཅིག་ཡོང་གི་ཡོད། ན་ཚ་དེ་ཡི་རྐྱེན་ཡིན་པ། མཁལ་མ་ན་ཚ་དང་ད་དེ་འདྲ་མང་པོ་ཅིག་དེ་ཡི་རྐྱེན་རེད་ཟེར་གི་ད་བཤད་མཁན་ཡོད། དེ་ཡིན་ན་100%ང་ཚོས་ད་ལྟ་ཐག་བཅད་ཐུབ་ཡ་ཡོད་མ་རེད། ད་ཡིན་ན་ཡང་ག་རེ་ཟེར་ན། ད་ལྟ་མཁལ་མ་ན་བཞག་འཇོག་དང་། མཁལ་མ་གི་ན་ཚ་ན་བཞག་འཇོག་དང་ད་དེ་འདྲས་ཀྱི་ད་ན་ཚ་གི་རིགས་མང་པོ་ཅིག་གྲོང་ཨ་ཟེར་ན་ད་དེ་འདྲས་ཀྱི་ད་ང་ཚོ་བོད་མི་ད་ནི་ད་དེ་འདྲས་མང་པོ་ཡིན་འདུག་དེ་སྐད་མང་པོ་ཅིག་དེ་འདྲས་ཀྱི་ནད་པ་དེ་ཚོ་རིགས་ཅིག་ཡོད་ར། ནད་པ་དེ་ཚོ་རིགས་དེ་ད་ལྟ་གི་སྨན་པ་ཁ་ཤས་ཅིག་གིས་བརྟག་དཔྱད་བྱས་ནས་ག་རེ་བྱས་ཡོད་ཟེར་ན། ཨ་ནི། འོ་ད་ས་ཐོག་འདུག་བྱས་ནས་ལྷམ་གོག་གོན་མ་བཅུག་ཡ་བྱས་ནས་ཨ་ནི་རྐང་པ། རྐང་རྗེན་བྱས་ནས་འདི་འདྲའི་ཕར་གཏོང་ཚུར་གཏོང་དེ་བྱས་ནས་སྨན་བཅོས་ཅིག་བྱས་འོ་དུས་ནོ་རིགས་ཅིག་དྲག་གི་འདུག་ཟེར་བ་དེ། ད་ཡང་ཅིག་དྲ་རྒྱ་ཁ་ཁ་ཤས་ཅིག་ནང་ལོགས་འདུག་སེ་སླེབས་འདུག་ད་དེ་གི་བློ་འགྱུར་ཅིག་ཕན་གྱི་འདུག་ཟེར། གང་ལྟར་ཀྱང་དེ་འདྲ་གི་གནས་ཚུལ་མཁོ་སྒྲུབ་བྱས་གཡས་སྐོར་གཡོན་སྐོར་ག་ཚོད་ཀྱི་ང་ཚོས་བསམ་གཏོང་བ་ཡིན་ན། ས་ཡི་ཐོག་གི་གློག་དེ་ང་ཚོའི་ལུས་ནང་རྒྱུག་དགོས་ཀྱི་ཡོད་དེ་ད་དགོས་མཁོ་ཆེན་པོ་ཅིག་ད་ང་ཚོས་ཐག་བཅད་ཆོག་ངེས་འདྲ་བོ་ཅིག་ད་རྒྱུག་དགོས་ཀྱི་ཡོད་ན། ཨ་ནི་ག་རེ་བྱས་ཙང་ང་ཚོས་དེང་རབས་ཀྱི་ལྷམ་གོག་དེ་ཚོ་གྱོན་ནས་འགྲོ་འདུག་པ་ཡིན་ན་ཨ་ནི་གློག་རྒྱུག་ཐུབ་ཀྱི་མེད་ཨ། ཨ་ནི་ལྗིད་ཀྱི་ནང་ལོགས་གློག་རྒྱུག་གི་མེད་ཨ། གློག་བཀག་གི་ཡོད་ཨ། དེ་ཡང་ང་ཚོས་མྱོང་བ་གི་གྲུབ་ཡོད་ར། དེ་འདྲ་སོང་ཙང་ཨ་ནི་ང་ཚོ་ཐབས་ཤེས་ག་རེ་ཡོད་རེད་ཟེར་བ་ཡིན་ན། ས་ཡི་ཐོག་གི་གློག་དེ་ཁྱོད་ཀྱི་ལུས་ནང་དགོས་ཀྱི་འདུག་ན། ཨ་ནི་ཁྱོད་རང་ད་ལྷམ་གོག་དེ་ཕར་ཕུད། ད་དེ་ཧང་ཡིན་ན་ལྷམ་གོག་ག་རེ་ཡིན་ན་འདྲ་དེ་ཚོ་ཕར་ཕུད། དེ་ནི་ག་རེ་བྱས་འགྲོ་ཡ་རེད་ཟེར་བ་ཡིན་ན། ཨ་ནི། ད་འདི་བྱས་འགྲོ་ཡ་རེད་ཟེར་འདི། འདི་འདྲའི་ནང་ལོགས་འགྲོ་ར་ད་དེ། ལུས་ནང་ལོགས་ད་ག་རེ་ལབ་དགོས་ཀྱི་འདི་ཚོ་གི་རིགས་དེ། ཨ་ནི་རྡོ་རུག་དེ་འདྲ་རེད་འདུག་རྡོ་རུག་དེ་ཚོ་ནི་གོམ་པ་འདི་འདྲའི་སྤོ་འགྲོ་ར། དེ་ནི་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ཁྱོད་རང་གི་ད། ལུས་ཀྱི་གཏིང་ནང་ལོགས་ནས་ཡ་ད་ལྟ་དེ་ཆགས་ཡིན་འདུག་ང་ཚོས་སྐུ་མཉེ་ལབ་ན་འདྲ་མ་ས་ཇི་ལབ་ན་འདྲ་ད་དེ་ཧ་ལས་ཀྱི་ཞེ་པོ་ཡག་པོ་ཅིག་འདུག་ཟེར་ཆགས་འདུག་འདུག་དེ་འདྲ་སོང་ཙང་ཨ་ཅེ་ད་སོ་སོ་དང་གཞན་དང་དེ་ཚང་མ་ནས་ཡ་ཕན་ཐོགས་མཁན་ཅིག་ཡོད་ན་ནང་ཆོས་བྱེད་དགོས་པ་དང་ཕན་མ་ཐོགས་མཁན་ཅིག་འདུག་ན་ད་དེ་གཡུག་དགོས་ཡ་དེ། ད་ང་ཚོ་འགྲོ་བ་མིའི་གི་རྣམ་དཔྱོད་ལབ་ན་འདྲ་འགྲོ་བ་མིའི་གི་ཀླད་པ་གྲུང་པོ་དེ་གི་ཨ་ནི་ཏིས་ཅིག་ད་དེ་སོ་སོ་ཕན་ཐོགས་ལབ་ན་འདྲ་དེ་ལག་ལེན་འཁེལ་དགོས་གལ་ཆེན་པོ་རེད་བསམ་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་འདི་ལྷམ་གོག་དང་དེ་འདྲ་གང་མ་གྱོན་ཡ་ཅིག་རྡོ་རུག་གང་དེ་འདྲ་བྱས་ནས་རྡོ་རུག་དེ་ཡང་རྡོ་རུག་ཚ་པོ་དེ་འདྲ་རེད། ཨོ་ད་དེ་གང་ནོ་གམ་པ་ཅིག་འགྲོ་བ་ཡིན་ན་ད་ཕན་ཐོགས་ཆེན་པོ་ཅིག་ཡོད་ས་རེད་བསམ། 100%ཡོད་ས་རེད་བསམ། ངས་ཐག་བཅད་འདུག་བྱས་ནས་ད་ད་ལྟ་དེའི་ཐོག་ནས་ལག་ལེན་འཁེལ་འགྲོ་འདི་ཡོད་ཟེར། ཡིན་ནའང་ད་ད་ལྟ་ང་དེ་འདྲ་གི་ས་ཆ་འདི་ནང་ཟེར་ན་མི་འདུག་རྡོ་རུག་འདི་ཡི་སྒང་ནང་གམ་པ་དུས་ཚོད་དུ་ཞིག་གང་ལྟར་ཀྱང་འདི་རྣམ་པ་ཚོ་རྡོ་རུག་མཐོང་འདུག་འདི། འདི། འདི་གང་འདི། དམ་པ་དེ་འདྲའི་རྒྱུ། ད། ཡིན་ན་ཀོ་རུ་སྐྱོན་གཅིག་ག་རེ་ཡོད་ཟེར་ང་ཚོ་ཤེས་དགོས། ཨ་ནི་ང་ཚོ་འདི་རེད་འདུག་དཀའ་ངལ་གཅིག་དེ་རེད་འདུག་ཤེས་དགོས་ཡོད་ན་ཤེས་གི་ད་ལྟ་ང་ཚོ་ནང་དེ་བྱས་ཡིན་འདུག་ཀོར་ཀོར་འདི་གམ་པ་རྒྱུག་འགྲོ་ར་འདིའི་ཐོག་རྡོ་རྡོ་རྡོ་རིལ་རིལ་ནི་ཁ་ཤས་ཁ་ཤས་ང་ཚོའི་གཟུགས་པོ་ནང་ལ་ཟུག་འགྲོ་བ་ནང་བྱས་ཡིན་འདུག་དེ་དུས་ནང་ལོགས་ནས་ཁྱོད་རང་འདི་བྱས་ཡིན་འདུག་ད། མགོ་ནང་ལོགས་ཀྱི་ག་ལབ་གི་ཕྱིར། མགོ་ནང་གི་ཀླད་པ་གི་རྩ་དེ་ཚོ་བིང་བིང་ན་བྱས་ཡིན་འདུག་ད། ཨོ། ད་དེ་གི་ན། བདག་ནད་ཅིག་འདི་ད་པ་ཧ་ལས་གི་ལུས་ནང་ལོགས་འགྲོ་གི་འདུག་དེ་འདྲ་སོང་ཙང་གྲོགས་པོ་ཚོ། ཁྱོད་རང་ཚོ་ཡང་ད་ལྟ་ངས་འགྲོ་བ་ནང་གི་དེ་འདྲ་གི་ལག་ལེན་དེ་སྐྱེལ་ཡ་ཡིན་ན། ཁྱོད་རང་ལ་ཕན་མ་ཐོགས་ན་གནོད་འཚེ་མེད་པ་དེ་ཐག་བཅད་ཆོག་ངེས་འདྲ་བོ་ཅིག་རེད་ཤག་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་གྲོགས་པོ་རྣམ་པ་ཚོ་འཕྲོད་བསྟེན་གནང་རོགས་གནང་། འཕྲོད་བསྟེན་གནང་སྟངས་དེ་ཡང་ཨ་ནི་ད་ལྟ་སྡེ་ཚན་གཅིག་འདི་འདྲ་བྱས་འགྲོ་གི་འདུག་ད་དེ། ཨོ་ད། ན་ཚ་མ་ན་ཡི་སྔོན་ནང་ལོགས་ནས་ད་དེ་འདྲ་བྱས་པ་ཅིག་ཨོ་ད་བརྩི་གི་ཡོད་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་གི་ག་ལ་ཁ་ཆེ་པ་ལི་ཧིན་ཏང་ཁ་ནོ་ཉོན་དང་མ་ཉོན་སོ་སོ་ལབ་པ་ས་ཅིག་ཡ་ར་སོ་སོ་འདོད་པ་རེད་ཟེར། དེ་བྱས་ནས་སོ་སོ་འགྲོ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ད་གང་ལྟར་འདི་དེ་ན་ལུས་ནང་ལོགས་ནས་དེ་ཞེ་པོ་ཅིག་འགྲོ་གི་འདུག་ཟེར། ཨོ། མ་ས་ཇི་ལབ་གི་འདུག་ད་ང་ཚོ་ཡིན་ན་སྐུ་མཉེ་ལབ་གི་ར་དཔེ་ཧ་ལས་ཡག་པོ་འགྲོ་གི་འདུག་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་གནང་འདོད་ཡོད་ན་གནང་། གནང་འདོད་མེད་ན་གཡུག་ཞོག་ཨ་ནི་ཁྱེད་རང་གནང་ན་ཁྱེད་རང་གི་ཁེ་ཕན་དང་འབྲེལ་བ་ཡོད་མ་གཏོགས་ང་དང་འབྲེལ་བ་ཡོད་མ་རེད། དེ་འདྲ་ཞིག་ཞུ་འདོད་བྱུང་བ། ད་འདི་འགྲོ་ཡ་ལས་སླ་པོ་ཡོད་མ་རེད། ད་འདི་དང་འདི་བྱས་འདུག་ཁོ་ཚོ་ང་ད་ནི་ཁ་ལི་པམ་ཁ་ལི་པམ་ལབ་འདུག་འདི་བྱས་འགྲོ་འདི་ཡོད་ད། ཁོ་ཚོ་འདི་ཁྲིད་ཁྲིད་འགྲོ་ཡོད། ཁོ་འདིར་བཅག་ཧང་གོ་འདི་ལག་པ་ལ་གྱོན། རྐང་པ་འདི་དུ་བྱས་ནས་ལྟུང་བ་བྱས་འགྲོ་གི་ཡོད་ར། རྒྱ་གར་དུ་ཐུག་རེད། ཨ་ནི་ཁོ་ཚོ་ལབ་འདུག་གུ་རུ་ཇི་ཁ་ལི་པམ་ཁ་ལི་པམ་ལབ་འདུག་ད་ང་ཁ་ལི་པམ་བྱས་འགྲོ་འདི་ཡོད་འདི། འོ་དེ་རེད། ད་དེ་ལུས་ནོ། ལུས་རྩལ་ཡག་པོ་ཅིག་རྩེ་དང་དུ་བྱས་འགྲོ་ནས། ད་ཁོ་ནི་རྒྱུག་ཡོད་འདི། ངས་དྲན་མི་སོ་སོ་སོ་ར་ལྟ་བ། ཁོ་རྒྱུག་ཡོད་ཁོ་རྒྱུག་འགྲོ། ད་ཁོ་ནོ་རྒྱུག་ན་དེ་ཕན་ཐོགས་ཆེན་པོ་ན་བརྩི་ཡོད་ར། ད་ང་ཁ་ལི་པམ་བྱས་འགྲོ་རེད་ཕན་ཐོགས་ཆེན་པོ་བརྩི་ཡོད་ད། དུ་སི་མི་སོ་སོ་སོ་ལྟ་བ་མ་འདྲ་ཁོས་འགྲོ་འདི་ར་ན། གང་ལྟར་འདི། ཨོ་ད་ཁ་ལི་པམ་བྱས་ནས་ཟེར་ན་མི་འདུག་རྐང་རྗེས་བྱས་ཟེར་ན་མི་འདུག་ད་དུ་བྱས་འགྲོ་དུས་དེ། དངོས་གནས་དྲང་གནས་ལུས་ཀྱི་ནང་ལོགས་ནས་ཡ། ཧ་ལས་ཡག་གི་ཅེ། ཕན་ཐོགས་ཆེ་མདོག་ཁ་པོ་ན་བློ་ཡིད་ཚིམ་མདོག་ཁ་པོ་ན་ཅི་ལྟར་འདུག་ད། དེ་ཡང་ཁྱད་པར་དུ་རྡོ་རུག་གང་ན། དེ་ཡང་སྣང་ཚ་པོ་གང་འགྲོ་ར་འགྲོ་བ་འདུག་དུས་སུ་འགྲོ་ཡ་ད། ཁ་ལི་པང་ཤུར་གི་ཅི། འདི་རེད་ཚེ་འདི་རེད་ད། ད་ཁོ་ཚོ་ཕྲུ་གུ་ཆུང་ཆུང་གི་ཚེ་ན་ཚེ་འདི་ད། ད་རེས་ལོ་འདི་ལ་ག་རེ་མ་ཚུགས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 ། ཝེ། ཧང་གོ་མ་པི་ལ། ད་ག་ནས།